བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། བོད་ཀྱི་ལོ་རྒྱུས་ནང་དམངས་གཙོའི་སྲིད་གཞུང་ཇི་ལྟར་བྱུང་བའི་སྐོར། སྤྱིར་མང་གཙོ་ཞེས་པ་ནི་མི་དམངས་ཀྱི་མངོན་འདོད་དང་དགོས་མཁོ་གཙོ་བོར་བཞག་པའི་དོན་ཡིན་ལ། མང་གཙོའི་སྲིད་གཞུང་ཞེས་པ་ནི་ཕུགས་ཀྱི་དབང་འཛིན་པའམ་དབང་ལུང་གི་འབྱུང་ཁུངས་གཙོ་བོ་མི་དམངས་ཡིན་དགོས་པས། སྔ་མོའི་རྒྱལ་པོའི་སྲིད་གཞུང་དང་དེང་རབས་མང་གཙོའི་སྲིད་གཞུང་གཉིས་ཀྱི་ཁྱད་པར་ནི། སྲིད་གཞུང་དེའི་དབང་ལུང་གི་འབྱུང་ཁུངས་མ་འདྲ་བའི་ཆ་ནས་འཇོག་པ་ཡིན། དབང་འཛིན་པའི་ཀུན་སློང་དང་དམིགས་ཡུལ་ལ་མ་འདྲ་བའི་ཁྱད་པར་ཡོད་པ་སྨོས་མ་དགོས་ཀྱང་། དེ་ཙམ་གྱིས་གཅིག་སྡུད་དབང་འཛིན་སྲིད་གཞུང་དང་མང་གཙོའི་སྲིད་གཞུང་གང་ཡིན་གྱི་ཁྱད་པར་འབྱེད་ནུས་པ་ཞིག་མིན། སྤྱིར་འཛམ་གླིང་སྟེང་མང་གཙོ་ཞེས་པའི་ཐ་སྙད་ནི། ཕྱི་ལོའི་སྔོན་གྱི་དུས་རབས་ཕྱེད་ཙམ་གྱི་གོང་ནས་བྱུང་ཡོད་ལ། སངས་རྒྱས་ཆོས་ལུགས་ཐོག་མར་རྒྱ་གར་དུ་དར་བའི་སྐབས་སུ་ཡང་། དགེ་འདུན་གྱི་སྡེའི་ལས་དོན་མང་པོ་ཞིག་གྲངས་མང་གི་མངོན་འདོད་གཙོ་བོར་བཞག་སྟེ་ཐག་གཅོད་གནང་གི་ཡོད་པ་དང་། སྐབས་དེ་དུས་ནས་རྒྱ་གར་གྱི་རྒྱལ་ཕྲན་རྣམས་སུ་ཡང་མང་གཙོའི་ལམ་སྲོལ་དར་ཁྱབ་ཡོད་པ་ཆོས་འབྱུང་རྣམས་ལས་རྟོགས་ཐུབ། བོད་ལ་མཚོན་ན། རྒྱལ་རྒྱུད་ཀྱིས་དབང་བསྒྱུར་བའི་དུས་རབས་དང་། གདུང་རབས་ཀྱིས་དབང་བསྒྱུར་བའི་དུས་རབས། བླ་རྒྱུད་ཀྱིས་དབང་བསྒྱུར་བའི་དུས་རབས་ལྟ་བུའི་དབང་བསྒྱུར་གྱི་གནས་བབ་མ་འདྲ་བ་སྣ་ཚོགས་བྱུང་ཡོད། བཙན་པོའི་རྒྱལ་རབས་ཀྱི་སྐབས་ནས་བཟུང་། དབྱར་འདུན་དང་དགུན་འདུན་ཞེས་དང་། རྒྱལ་དོན་གྱི་འདུན་མ་གལ་ཆེ་བའི་རིགས་རྒྱལ་ཡོངས་ཚོགས་འདུའི་ཐོག་ཐག་གཅོད་བྱེད་པའི་སྲོལ་ཡོད་པ་ལ་བལྟས་ན། རྒྱལ་པོའི་དབང་ཤེད་རྐྱང་པས་ཐག་གཅོད་མཛད་པ་མ་ཡིན་པར། འདུན་མའི་ཚོགས་འདུའི་སྟེང་ནས་ཐག་གཅོད་བྱེད་པའི་ལམ་སྲོལ་ཞིག་སྔ་མོ་ནས་ཡོད་པ་ཤེས་ཐུབ། གང་ཟག་གི་དབང་བསྒྱུར་ནས་ཁྲིམས་ཀྱི་དབང་བསྒྱུར་ལ་འགྱུར་བ་ཕྱིན་པ་ནི། གང་ཟག་སྒེར་པའི་དབང་བསྒྱུར་ནས་མང་ཚོགས་ཀྱི་དབང་བསྒྱུར་ལ་ཕྱོགས་པའི་གོམ་སྟབས་ཆེན་པོ་ཞིག་ཡིན་ལ། ཆབ་སྲིད་དང་སྤྱི་ཚོགས་ལམ་ལུགས་ལྟ་བུའི་འགྱུར་བ་གང་འདྲ་ཞིག་ཡིན་ཡང་། འགྱུར་བ་དེ་དག་ཡོངས་རྫོགས་ལ་ལོ་རྒྱུས་ཀྱི་བརྒྱུད་རིམ་ངེས་ཅན་ཞིག་གི་ཐོག་ནས་བྱུང་བ་ཡིན་པ་གསལ་པོ་ཡིན། ༸གོང་ས་13པ་ཆེན་པོ་མཆོག་གི་སྐུ་དུས་སུ་བོད་ཀྱི་ཆབ་སྲིད་དང་འཛིན་སྐྱོང་། ཤེས་ཡོན། དམག་དོན། སྤྱི་ཚོགས་བཅས་ཀྱི་ལམ་ལུགས་མང་པོར་དུས་བསྟུན་གྱི་ལེགས་བཅོས་གནང་རྒྱུའི་དགོངས་པ་འཁྲུངས་ཡོད་པ་མ་ཟད། གྲོས་ཚོགས་དང་། ཁྲིམས་ཞིབ་ཁང་ལྟ་བུ་གསར་འཛུགས་གནང་རྒྱུའི་གྲ་སྒྲིག་དང་ཚོད་ལྟ་མཛད་ཡོད་ཀྱང་། ཕྱི་ནང་གི་འགོག་རྐྱེན་སྣ་ཚོགས་ལ་བརྟེན་ནས་ཐུགས་རེ་མངོན་འགྱུར་ཐུབ་པ་བྱུང་མེད། ༸གོང་ས་13པ་ཆེན་པོ་མཆོག་སྐུ་ན་གཞོན་དུས་ནས་བཟུང་། རང་བཞིན་གྱིས་མང་གཙོའི་ལམ་སྲོལ་ལ་ཐུགས་སྣང་ཆེན་པོ་མཛད་མཁན་ཞིག་ཡིན་པས། དགུང་ལོ་16ཐོག་བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་བཞེས་པའི་སྐབས། ཐོག་མར་ལེགས་བཅོས་ཚོགས་པ་ཞེས་པ་གསར་འཛུགས་གནང་སྟེ། བོད་གཞུང་དགའ་ལྡན་ཕོ་བྲང་གི་ཆབ་སྲིད་དང་། འཛིན་སྐྱོང་གི་ལམ་ལུགས་མང་པོར་དངོས་སུ་ལེགས་བཅོས་དབུ་འཛུགས་མཛད་ཡོད་ཀྱང་། རྒྱ་ནག་གཞུང་གི་དབང་ཤུགས་དངོས་སུ་བོད་ལ་སླེབས་པའི་རྐྱེན་བྱས་ཏེ། ཐུགས་དགོངས་ལ་ཡོད་པ་ལྟར་གྱི་ལེགས་བཅོས་གནང་ཐུབ་མེད། འགྲོ་བ་མིའི་སྤྱི་ཚོགས་གང་འདྲ་ཞིག་ཡིན་ཡང་། འདྲ་མཉམ་དང་། ཞི་མཐུན་གྱི་སྤྱི་ཚོགས་ཤིག་ཏུ་འགྱུར་ཐུབ་མིན་ནི། མི་མང་གི་མངོན་འདོད་གཙོ་བོར་འཛིན་པའི་མང་གཙོའི་རིང་ལུགས་ལག་བསྟར་ཐུབ་མིན་ལ་འབྲེལ་བ་གཏིང་ཟབ་ཡོད་ཀྱང་། འཛམ་གླིང་ལོ་རྒྱུས་ཐོག་མི་མང་གི་དབང་སྒྱུར་གྱི་ནུས་ཤུགས་མངོན་འགྱུར་ཡོང་ཐབས་སུ། ལོ་བརྒྱ་ཕྲག་དུ་མའི་རིང་དམག་འཁྲུག་དང་། འོས་ལངས། འཐབ་རྩོད་བཅས་ཀྱི་དཀའ་སྤྱད་ཀྱི་རིམ་པ་མང་པོ་བརྒྱུད་ནས་བྱུང་བ་ཁོ་ན་མ་གཏོགས། དཀའ་སྤྱད་ཀྱི་རིམ་པ་གང་ཡང་བརྒྱུད་མ་དགོས་པར། རང་བཞིན་གྱི་སྲིད་དབང་མི་མང་ལ་རྩིས་སྤྲོད་བྱས་པ་སྲིད་མཐའ་ཙམ་དུ་གྱུར་ཡོད་པ་ནི། འཛམ་གླིང་གི་སྲིད་དབང་འཕོ་འགྱུར་གྱི་ལོ་རྒྱུས་རྣམས་ལས་ཤེས་ཐུབ། འོན་ཀྱང་། བོད་ཀྱི་མང་གཙོའི་སྲིད་གཞུང་ལ་མཚོན་ན། བོད་རྒྱལ་ཁབ་ཆེན་པོའི་ཆོས་སྲིད་ལུགས་གཉིས་ཀྱི་དབུ་ཁྲིད་བླ་ན་མེད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནང་ཐབས་མ་འདྲ་བ་སྣ་ཚོགས་བརྒྱུད་ནས་རྒྱལ་དབང་སྐུ་ཕྲེང་རིམ་བྱོན་ལ་ཁྲིམས་ཐོག་ནས་མངའ་བའི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་གཙོའི་སྲིད་གཞུང་གི་དབུ་ཁྲིད་ཚོར་གསོལ་རས་སུ་གནང་བ་ཞིག་ཡིན་པས། བོད་ཀྱི་མང་གཙོའི་སྲིད་གཞུང་ནི། མང་གཙོའི་སྲིད་གཞུང་གཞན་དག་ལས་ཀྱང་གཟི་བརྗིད་དང་རླབས་ཆེན་གྱི་དོན་སྙིང་ལྡན་པ་ཞིག་ཏུ་གྱུར་ཡོད། ཕྱི་ལོ་1959ལོར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་བའི་གནས་སྟངས་ཤིག་གི་འོག་ཏུ་བཞུགས་དགོས་བྱུང་ཡོད་ཀྱང་། ཕྱི་ལོ་1959ལོའི་ཟླ་བ་བཞི་པའི་ཚེས་25ཉིན། ཁོང་གིས། རང་རེའི་ཕྱིས་འབྱུང་གཞུང་གི་ལས་དོན་སྒྲུབ་ཕྱོགས་དང་། བོད་གཞུང་གི་སྒྲིག་འཛུགས་དེང་དུས་དང་མཐུན་པའི་བསྐྱར་གསོ་དང་འབྲེལ་བའི་ལས་བགོས་རྒྱག་ཕྱོགས་སྐོར་གོ་བསྡུར་གནང་དགོས། ཞེས་ལམ་སྟོན་ཕེབས་པ་ནས་བཟུང་། རྒྱ་གར་ནང་བཙན་བྱོལ་བོད་གཞུང་འཛུགས་རྒྱུའི་གྲ་སྒྲིག་གི་ལས་གཞི་བརྩམས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལམ་སྟོན་ཕེབས་པའི་དགོངས་དོན་ལྟར། ཕྱི་ལོ་1960ལོའི་ཟླ་བ་དགུ་པའི་ཚེས་2ཉིན། ཆོལ་གསུམ་ཆོས་བརྒྱུད་དང་བཅས་པའི་མི་མང་གི་ངོས་ནས་འོས་འདེམས་བྱུང་བའི་སྤྱི་འཐུས་རྣམས་ཀྱིས། ༸གོང་ས་མཆོག་གི་སྐུ་མདུན་དུ་མཇལ་ཕྱག་དམ་འབུལ་ཞུས་པ་དང་འབྲེལ། ཆོས་སྲིད་གཉིས་ལྡན་གྱི་བོད་མང་གཙོའི་སྲིད་གཞུང་དབུ་བརྙེས་པའི་དགའ་སྟོན་མཛད་སྒོ་བསྐྱངས། དུས་ཚིགས་དེ་ནི་ ལོ་རྒྱུས་ཐོག་བོད་ལ་མང་གཙོའི་སྲིད་གཞུང་དབུ་བརྙེས་པའི་དུས་ཚིགས་དམིགས་བསལ་བ་ཞིག་ཡིན་པར་བརྟེན། ཕྱིས་སུ་མང་གཙོའི་དུས་ཆེན་ལ་གཏན་འབེབས་གནང་སྟེ་སྲུང་བརྩི་ཞུ་བཞིན་ཡོད། ཕྱི་ལོ་1963ལོའི་ཟླ་བ་3པའི་ཚེས་10ཉིན། མ་འོངས་བོད་ཀྱི་མང་གཙོའི་རྩ་ཁྲིམས་ཟིན་བྲིས་ཡོངས་ཁྱབ་གསལ་བསྒྲགས་གནང་བ་དང་། ཕྱི་ལོ་1991ལོར། བོད་མི་མང་སྤྱི་འཐུས་ལྷན་ཚོགས་བརྒྱུད་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་གནང་བ། ཕྱི་ལོ་2001ལོར། བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་བཀའ་བློན་ཁྲི་པ་མི་མང་ལ་འོས་འདེམས་བྱེད་བཅུག་པ། ཕྱི་ལོ་2011ལོར། མི་མང་གིས་འོས་འདེམས་བྱས་པའི་ཆབ་སྲིད་ཀྱི་དབུ་ཁྲིད་རྣམས་ལ། བོད་ཀྱི་སྲིད་དབང་ཡོངས་རྫོགས་རྩིས་སྤྲོད་གནང་བས་མཚོན། འདས་པའི་དུས་རབས་ཕྱེད་ལྷག་གི་རིང་། བོད་ཀྱི་ཆབ་སྲིད་དང་། འཛིན་སྐྱོང་གི་ལམ་ལུགས་ཡོངས་རྫོགས་དུས་རབས་དང་མཐུན་པའི་ལེགས་བཅོས་མཚམས་མ་ཆད་པར་གནང་ཡོད། རྒྱ་གར་ནང་ཐོག་མར་མང་གཙོའི་སྲིད་གཞུང་དབུ་འཛུགས་བྱས་པའི་སྐབས། ལོ་བརྒྱ་ཕྲག་དུ་མའི་རིང་། གོམས་གཤིས་སུ་འཇགས་པའི་ལམ་སྲོལ་མང་པོ་ཞིག་ལ་འགྱུར་བ་གཏོང་དགོས་པར་མ་ཟད། གཞུང་གི་ལས་གནས་ཡོངས་རྫོགས་ཤེས་ཡོན་དང་། འཇོན་ཐང་ལ་དཔག་ནས་བགོ་འགྲེམས་གནང་བ་དང་། ཕ་རབས་བུ་རྒྱུད་ལ་ཐོབ་དང་གོ་གནས་བརྒྱུད་སྤྲོད་བྱ་བའི་སྔ་མོའི་ལམ་སྲོལ་ལ་བཅོས་བསྒྱུར་མཛད་དགོས་པས་མཚོན། སྐུ་དྲག་གི་ཁྱིམ་རྒྱུད་མང་པོ་ཞིག་ལ་ཕོག་ཐུག་འགྲོ་གཞིའི་ཐག་གཅོད་སྣ་ཚོགས་མཛད་དགོས་ཀྱི་ཡོད་པར་བརྟེན། ཕྱི་ནང་གཉིས་ཀར་དཀའ་ངལ་དང་འགལ་རྐྱེན་རུ་འཛིངས་པ་ལྟ་བུ་ཞིག་ཡོད་པར་སྨོས་མ་དགོས་ཀྱང་། གཟིགས་རྒྱང་རིང་པོ་དང་། གནང་ཐབས་མཁས་པོའི་ཐོག་ནས། བོད་གཞུང་མང་གཉིས་ཀ་མང་གཙོའི་ལམ་དུ་ཁྲིད་པའི་གོམ་སྟབས་གཏན་ནས་མཚམས་འཇོག་གནང་མྱོང་མེད།